གཙོ་བོ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་ཚང་མས་གི་ཅིག་གི་བླ་མ་གྲྭ་པ་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་གི་བཙུན་པ་བཙུན་མ་ཡིན་ན་རེད། འཇིག་རྟེན་ཁྱིམ་པ་ཕོ་མོ་སུ་ཡིན་ན་ཡང་ང་ཚོ་ཆོས་བྱེད་ཀྱི་ཡོད་ཆོས་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཆོས་བྱེད་ཟེར་ཡ་དེ་རྒྱུ་མཚན་དེ་ང་ཚོ་མགོ་ཚོས་ཀྱི་མི་འདུག་ག་ཆོས་བྱེད་ཟེར་ཡ་དེ་གྲངས་ཀ་རྐྱང་རྐྱང་བསགས་བསྡད་ཡ་ཅིག་ཡང་མིན་ན་ནི་དུས་ཚོད་རིང་པོ་ཞེ་པོ་ཅིག་དེ་མཐུད་བསྡད་ཡ་ལ་སོགས་པ་དེ་ཚོ་ནང་ལ་སྐྱེལ་ཡ་ཅིག་བསམ་མོ། དེ་ལ་ཆོས་བྱེད་ཟེར་དེ་ཆོས་བྱེད་མ་རེད། ཆོས་བྱེད་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན་ཚིག་དེ་རྒྱུད་འདུལ་བ་ཟེར་གྱི་ཡོད་རེད། རྒྱུད་འདུལ་ཟེར་ཡ་དེ་ལ་ལུས་ཀྱི་རྒྱུད། ངག་གི་རྒྱུད། སེམས་ཀྱི་རྒྱུད་གསུམ་ཡོད་རེད། ལུས་ངག་ཡིད་གསུམ་གྱི་རྒྱུད་གསུམ་ནང་ནས་གཙོ་བོ་དེ་སེམས་ཀྱི་རྒྱུད་དེ་བཏུལ་དགོས་ཀྱི་ཡོད་རེད། སེམས་ཀྱི་རྒྱུད་དེ་བཏུལ་ཐུབ་ན་དེའི་ཞོར་ལ་ལུས་དང་ངག་གི་རྒྱུད་ཡང་བཏུལ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་གི་ང་ཚོས་ད་བཏུལ་མ་ཐུབ་བསྡད་ཡ་དཀའ་ལས་ཁག་ཤོས་དེ་སེམས་དེ་རེད་འདུག་བ། དཔེ་ཆ་ལྟ་གི་ལྟ་གི་ལ་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་མཚམས་བསྡད་གི་བསྡད་གི་ལ་ཡང་ཆགས་སྡང་གི་བློ་ག་ཚོད་སྐྱེ་གི་འདུག་ད་ང་ཚོ་ཉོན་མོངས་པའི་གཉེན་པོ་ཉོན་མོངས་པ་གི་གཉེན་པོ་ལ་ཆོས་བྱེད་ཟེར་གྱི་ཡོད་རེད་དེ། གང་འཚམ་ཅིག་ལ་ཆོས་ཁོ་རང་ཡང་ཉོན་མོངས་མར་འཇོམས་བྱེད་ཀྱི་གཉེན་པོ་མ་ཡིན་པ། ཉོན་མོངས་ཡར་གོང་འཕེལ་འགྲོ་ཡ་གི་ཁ་སྣོན་ལ་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། དེ་གཟབ་གཟབ་མ་བྱས་ན། དེ་བསམ་བློ་མང་པོ་བཏང་དགོས་པ་རེད། ད་ང་ཚོ་གྲྭ་པ་བཟོས་ཡིན་ཟེར་གྱི་ཡོད་རེད། དགོན་པའི་ནང་ན་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད། རབ་ཏུ་བྱུང་བ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ཁྱིམ་སྤངས་བྱས་ནས་རབ་ཏུ་བྱུང་བའི་གི་རྟེན་ནང་ན་བསྡད་ཀྱི་ཡོད་ན་ཡང་བསམ་བློ་ནང་ལ་ཅིག་གི་རྒྱུ་སྒྲུབ་ཡ། ལོངས་སྤྱོད་སྒྲུབ་ཡ། སྙན་གྲགས་སྒྲུབ་ཡ། འཁོར་ལོངས་སྤྱོད་སྒྲུབ་ཡ། ཆགས་སྡང་ཁོ་རང་གི་ཐོག་ནས་འགྲོ་བ་མ་གཏོགས་ཅིག་ས་དེ་ཡོང་གི་མི་འདུག་བ། དེ་གལ་ཆེན་པོ་རེད། དེ་གཟབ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 ་བྱེད་དགོས་ཀྱི་ཡོད་རེད། ད་དེ་མེད་ན། དེ་ནས་གང་འཚམ་ཅིག་ལ་ཡ་ད་བྱིན་རླབས་ཀྱི་རིམ་པ་ཟེར་ཡ་དེ་ཚོ་བྲིས་ཏེ་ཞེ་དྲག་ཞེ་དྲག་ངོས་འཛིན་བྱེད་བསྡད་ས་མེད་པ་འདྲ་པོ་ཅིག་དེ་ནས་དབང་ཞུ་ཁྲིད་ཞུ་མང་པོ་ཅིག་བྱས་པ་ཡིན་ཟེར་ན་ཡང་སང་ཉིན་དངོས་གནས་ཅིག་མགོ་སྔས་མགོ་ལ་སླེབས་པའི་སྐབས་སུ་ལ་ཞུས་པ་དེ་ཚོ་ཐམས་ཅད་དེ་སེམས་ལ་ཕན་ཐོགས་པའི་བལྟ་ཡོང་དུས་འགྱོད་པ་སྐྱེ་ཡ་ཅིག་སོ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 ་ཡིན་པ་ཡིན་ན་ཡང་ཨ་ཁ་ད་ངས་མི་ཚེ་གང་པོ་བླ་མ་བསྟེན་ཆོས་སྒྲུབ་ཉམས་ལེན་བྱས་མཚམས་བསྡད་ཡིན་ཟེར་གྱི་ཡོད་རེད་དེ། ད་ཡིན་ན་ཡང་འགག་ལ་ཐུག་ཡོང་དུས་དཀའ་ལས་ཁག་པོ་ཞིག་ཆགས་འདུག་བ་བསམ་བསམ་འདྲ་པོ་བློ་འགྱོད་ཆེན་པོ་སྐྱེ་ཡ་ཅིག་འཁྲིས་ལ་མཉམ་དུ་ལ་ཡོད་དེ་ངས་དེ་ཚོ་དྲན་ཨ་ཁ་འདི་ད་བླ་མ་མང་པོ་ཅིག་བསྟེན་ཟེར་ག་ས་ག་ལ་རྒྱུགས་སོང་ག་ས་ག་ལ་ཁྲིད་ཞུ་ཅིག་ཞེ་པོ་ཅིག་ཡིན་ཟེར་གྱི་འདུག་སྟེ། ད་འགག་ལ་ཐུག་ཡོང་པའི་སྐབས་སུ་ལ་ར་སྐད་ལུག་སྐད་མང་པོ་ཞེ་པོ་རྒྱག་དཀའ་ལས་ཁག་པོ་འདུག་བསམ་བསམ་འདྲ་པོ་རེད་ཡོང་ན་གཞན་གྱིས་ཡང་ཆོས་ལ་ཡང་ཡིད་ཆེས་མེད་པ་ཆགས་ཡ། འོ་དེ་འདྲ་གི་མགོ་རྙོག་ཚ་པོ་རང་ལོག་པའི་ལམ་ལ་རྒྱག་གཞན་ཡང་ལོག་པའི་ལམ་ལ་རྒྱག་ཡ་གི་ཉེན་ཁ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་གིས་ཅིག་ཧ་རུ་བ་རུ་བྱེད་བྱས་ནས་རེད་འདུག་བ། ཅིག་གི་བླ་མ་གོང་མ་ཚོས་ནས་ཅིག་གི་ཐོབ་བསྡད་པ་འདི་དབང་ལུང་མན་ངག་དེ་ཚོ་བྲིས་ཏེ་ག་ཚོད་ཐུབ་ཐུབ། གཏེར་མཛོད་ཀྱི་ནང་ནས་ཡིན་ན་ཡང་ཆ་ཚང་བ་ཅིག་མ་ཐུབ་ན་ཡང་བླ་མ་ཞི་དྲག་གཉིས་གང་ཡང་རུང་བ་ཅིག་ཡི་དམ་ཞི་དྲག་གང་ཡང་རུང་བ་ཅིག་དེ་ལ་གནད་དུ་སྤུངས་ནས་ཉམས་ལེན་གནང་ཡ་དེ་གལ་ཆེན་པོ་རེད་འདུག་མ་འོངས་པ་ལ། དེ་མ་གཏོགས་ང་གཏེར་མཛོད་ཐོབ་མྱོང་གདམས་ངག་མཛོད་ཐོབ་མྱོང་བཀའ་བརྒྱུད་སྔགས་མཐུ་ཐོབ་མྱོང་ཟེར་བའི་གི་རྩ་བ་ནས་ཕན་གི་མི་འདུག་བ། དེ་ཕན་གི་མི་འདུག་དེ་ཚོ་འདྲ་དེ་ད་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཤག་ད་འདུག་ཟེར་ནས་ཕར་ལྟ་བསྡད་པའི་སྐབས་སུ་ཉན་ལྟ་བྱེད་པའི་སྐབས་སུ་ཅིག་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་མི་ངོ་སྲུང་ཡ་དེ་དཀའ་ངལ་ཆེན་པོ་རེད་འདུག་མི་ངོ་སྲུང་བྱེད་ཡ་དེ་ཅིག་གི་ཕ་རོལ་པོ་དེ་ཅིག་དྲན་འགྲོ་གི་རེད། ཅིག་བསམ་འགྲོ་གི་རེད། ད་དེ་བསམ་སོང་ན་དྲན་སོང་ན་ང་ལ་ཡ་འབུལ་བ་ཆད་འགྲོ་གི་རེད་བསམ་བསམ་འདྲ་བོ། ཆོས་ཅིག་བཤད་པ་ཡིན་ན་མི་ངོ་སྲུང་བྱས་ནས་ཕ་རོལ་པོ་ག་རེ་དགའ་གི་འདུག་ལྟ་ནས་དེ་ལ་བསྟུན་ནས་ཆོས་བཤད་ཡ་ཅིག་འོ་དེ་འདྲ་ཞིག་འདུག་བ། ད་ཕ་རོལ་པོ་དགའ་གི་འདུག་བསམ་ན་ད་ནི་སངས་རྒྱས་ཀྱི་གསུང་ཡིན་པ་ཡིན་ན་ཡང་དེ་ལ་ཏོག་ཙམ་བཟོ་བཅོས་བརྒྱབ། རེད་འདུག་ག་ཕ་རོལ་པོ་དགའ་ཡག་གི་ཆེད་དུ་ལ། འོ་དེ་འདྲའི་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་བསྡད་ཤག་དེ་ཚོ་ཐབས་སྐྱོ་བོ་རེད། ཞེ་དྲག་ཐབས་སྐྱོ་བོ་རེད། དེང་སང་གི་ཆོས་བཤད་ཟེར་ཡ་ཡོད་མ་རེད། དེང་སང་དང་སྔོན་མ་སྐད་ཆ་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་དེ་བདག་འཛིན་འདུལ་བའི་གཉེན་པོ་རེད། དེང་སང་ཡིན་ན་ཡང་བདག་འཛིན་འདུལ་དགོས་རེད། སྔོན་མ་ཡིན་ན་ཡང་བདག་འཛིན་འདུལ་བ་རེད། མ་འོངས་པ་ཡིན་ན་ཡང་བདག་འཛིན་འདུལ་ཡ་དེ་རེད་མ་གཏོགས་བདག་འཛིན་གྱི་གཉེན་པོ་འགྲོ་ཡ་གི་ཆོས་ཅིག་མ་གཏོགས་བདག་འཛིན་གྱི་ཁ་སྣོན་ལ་འགྲོ་ཡ་ནི་ཆོས་གཅིག་ཀ་ཡོད་མ་རེད། མི་འདུག་བ། དེ་འདྲ་ཡིན་དུས་ཅིག་ད་དཔལ་འབྱོར་ལོངས་སྤྱོད་དེ་ལ་ཡང་ཞེ་དྲག་གི་རེ་བ་ཆེན་པོ་ཅིག་བརྒྱབ། དེ་ནས་མིང་སྙན་གྲགས་དེ་ལ་ཡང་རེ་བ་ཆེན་པོ་ཞེ་པོ་ཅིག་བརྒྱབ། འཁོར་ལོངས་སྤྱོད་མང་པོ་ཅིག་ལ་ཡང་ཐོབ་ཡག་གི་རེ་བ་ཆེན་པོ་ཅིག་བརྒྱབ། ད་དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ། དེ་ནས་ཕྲག་དོག་ད་ཕར་ཚུར་འདུག་བ། ད་ཚང་མས་མཁྱེན་གྱི་རེད། དགོན་པ་གཅིག་ཡིན་ན་ཡང་དགོན་པ་གཡས་གཡོན་འདྲ་འདྲ་གཉིས་ཡོད་ན་ད་ནི་གཅིག་གིས་གཅིག་ལ་ཁ་བཏང་རེས་ལབ་རེས་གླེང་རེས་བཟོ་རེས་ཁམས་པ་སྐད་དུ་མ་སོང་ན་བཟོ་རེས་བཤད་རེས་ད་མང་པོ་ཡོད་རེད་བ། ཆོས་ཡག་ང་སྡུག་ང་ཡག་ཆོས་སྡུག་ཟེར་ནས་ད་དེ་འདྲ་མང་པོ་ཡོད་རེད། མཚམས་པ་གཉིས་འདུག་སེ་མཉམ་དུ་བསྡད་དེ་ཡོད་པ་ཡིན་ན་ཡང་མཚམས་པ་ཕར་ཕྱོགས་དེ་ལ་སྦྱིན་བདག་གཉིས་རག་ན་ང་ལ་སྦྱིན་བདག་གཅིག་མ་གཏོགས་མེད་པ་ཡིན་ན་ཨ་ནི་གང་འཚམ་ཞིག་ལ་བྲང་ཁོག་ཚ་བོ་ཡོང་གི་འདུག་བ། བྲང་ཁོག་ཚ། དེ་ནི་ལག་པ་འདར་གཟུགས་པོ་འདར་རྔུལ་ནག་བརྒྱབ་ད་དཀའ་ལས་ཁག་པོ་ཡོད་རེད། དེ་ཁོ་ཤི་སོང་འདུག་ཟེར་ན་དེ་ནི་སེམས་དགའ་ལྷང་ལྷང་བྱེད་འདུག་འོ་མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཞིག་འདུག་བ། བོད་ལ་གཏམ་དཔེ་ཞིག་དེ་དེ་རེད། དེ་བཞིན་ལྷ་ཤི་བའི་རོ་མཐོང་ཡ་གང་ཡོད་མ་རེད། དེ་ཡིན་ན་ད་སྔོན་མ་རྩ་ནས་གོ་མ་མྱོང་ཐོས་མ་མྱོང་དེ་འདྲ་མང་པོ་ཡོང་གི་འདུག་བ། འོ་དེ་རེད། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཟེར་ཡ་དེ། ད་དེ་འདྲའི་ཆགས་ཡོང་དུས་དེ་ནི་སེམས་པ་སྐྱོ་བོ་རེད། ཞེ་དྲག་སེམས་པ་སྐྱོ་བོ་རེད། ད་བླ་མ་མཚན་ལྡན་ཐམས་ཅད་དགོངས་པ་རྫོགས་ཚར་བ་རེད། རེད་འདུག་བ། གདམས་ངག་ཞུ་ས་ནི་མི་འདུག་ཁྲིད་ཞུ་ས་ནི་མི་འདུག་ད་སོ་སོའི་གི་དེ་སྔོན་ཐོབ་བསྡད་པ་དེ་ག་ཚོད་ཐུབ་ཐུབ་འཇོན་ན་འདོད་ན།